ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་བཙན་པོའི་སྐབས་ཀྱི་ཤར་ཕྱོགས་ཀྱི་ས་མཚམས་ག་བ་འཁེལ་གྱི་ཡོད་མེད་ཀྱི་སྐོར་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་ས་ཁྲ་འདི་ཅིག་གཟིགས་པ་ཡིན་ན། འདི་གི་ལྷོ་ཕྱོགས་དང་ནུབ་ཕྱོགས་བྱང་ཕྱོགས་ཏེ་ཕྱོགས་གསུམ་རོབ་ཙམ་ཅིག་བཤད་ཟིན་པ་ཡིན་དུས། ཤར་ཕྱོགས་དེ་ཡང་ག་འདྲས་ཟེར་ནས་ལྟ་དགོས་ཀྱི་ཡོད་མེད། ལྟ་ལུགས་ལྟ་སྟངས་འདྲ་བོ་དེ་རོབ་ཙམ་ཅིག་ཧ་གོ་གི་ཡོད་རྒྱུ་རེད་བསམ་གྱི་འདུག་དེ་ནས་ཐད་ཀར་ང་ཚོ་ཤར་ཕྱོགས་ལ་ཕྱིན་པ་ཡིན་ན། བོད་བཙན་པོའི་སྐབས་ཀྱི་ཤར་ཕྱོགས་ཀྱི་ཁྱིམ་མཚེས་དེ་ཐང་རྒྱལ་རབས་ཆགས་བསྡད་ཡོད་རེད། ཐང་རྒྱལ་རབས་ཀྱི་རྒྱལ་ས་ཁྲང་ཨན་དེ་འདི་རེད། ང་ཚོ་བོད་བཙན་པོའི་སྐབས་ཀྱི་བོད་ཀྱི་རྒྱལ་ས་གཙོ་བོ་འདྲ་བོ་གཅིག་ལྷ་ས་ཆགས་བསྡད་ཡོད་རེད་བ། འདི་འདུག་སེ་ཆགས་བསྡད་ཡོད་རེད། དེ་ནས་ས་ཡི་མཚམས་ཐག་འདྲ་བོ་གཅིག་འདི་མཚོ་སྔོན་པོ་ལ་སོགས་པ་འདི་ཚོ་དེ་མཐོང་བསྡད་ཀྱི་འདུག་བ། དེ་ནས་བོད་བཙན་པོའི་སྐབས་ཀྱི་ཤར་ཕྱོགས་ཀྱི་ས་མཚམས་བཤད་ཡོང་དུས། ལོ་རྒྱུས་རྙིང་པ་ཕལ་ཆེ་བ་དང་ཡོངས་སུ་གྲགས་བསྡད་པ་འདྲ་བོ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་འདུག་སེ་འདུག་བ། ཆབ་འབངས་རྒྱ་ཆེ་སྟེ་སྔར་ཡབ་མེས་ཀྱི་སྐུ་རིང་ལ་མ་འདུས་པ་ཤར་སྐར་མ་སྨིན་དྲུག་འཆར་བའི་འོག་རྒྱ་ནག་པོ་ལོང་ཤན་གྱི་རི་རྒྱུད་དར་དཀར་གྱི་ཡོལ་བ་འདྲ་བ་ལ་གཏོགས་ཟེར། སྐབས་དེ་དུས་བོད་ཀྱི་ས་མཚམས་དེ་དེ་བ་བར་ལ་མར་གཏོགས་ཀྱི་ཡོད་རེད་ཟེར་ནས་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་སུ་བཤད་ཡོད་རེད། ཡིན་ན་ཡང་ཁྲི་རལ་པ་ཅན་གྱི་སྐབས་གཅིག་པོ་ཚད་ཀྱི་ཡོད་མ་རེད། དེ་གི་སྔོན་ནས་ཡིན་པ་དེ་འཕྱོངས་རྒྱས་སྟག་རྩེའི་རྡོ་རིང་གི་ཡི་གེ་གི་ནང་ལོགས་ལ་བྲིས་ཀྱི་ཡོད་རེད། ད་འདི་རྡོ་རིང་འདི་ཁྲི་སྲོང་ལྡེ་བཙན་གྱི་སྐབས། ཁྲི་རལ་པ་ཅན་གྱི་སྤོ་བོ་གི་སྐབས་ལ་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། རྡོ་རིང་དེ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། འཕྲུལ་གྱི་ལྷ་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་ཞལ་སྔ་ནས་མཐའ་བཞི་རྒྱལ་པོ་གཞན་དང་མི་འདྲ་སྟེ་གཞན་གྱི་སྒམ་དཀྱེལ་ཆེན་པོ་དང་དབུ་རྨོག་བཙན་པོའི་ཡར་ནི་སྟག་གཟིག་གི་ས་མཚམས་མན་ཆད། མར་ནི་ལོང་ཤན་གྱི་ལ་རྒྱུད་ཡན་ཆད་ཆབ་འོག་ཏུ་འདུས་ཏེ་ཆབ་སྲིད་ནི་ལྷོ་བྱང་ཤར་ནུབ་མཐའ་ཀླས་པ་ཆེའོ། ད་འདི་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ད་སྐབས་དེ་དུས་བྲིས་བཞག་པའི་གི་རྡོ་གི་ངོས་ཀྱི་ཡི་གེ་ཡིན་ཚར་དུས། ད་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། དེ་ནས་ལུང་གཞན་པ་ཅིག་བལྟས་པ་ཡིན་ན། འདི་ད་ལྟ་ངས་རྟགས་རྒྱབ་ཀྱི་ས་དེ་ཐང་རྒྱལ་རབས་ཀྱི་རྒྱལ་ས་ཁྲང་ཨན་ཟེར་དེ་རེད་ད། ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་འདུག་སེ་ཅིག་བཤད་ཡོད་རེད། ཤར་ཕྱོགས་རྒྱ་མཚོའི་བར་དུ་མངའ་མཛད་དེ། རྒྱ་ནག་རྒྱལ་ཀུན་ལོ་ཡི་མིང་ལ་སོགས། བོད་དུ་བྱ་བའི་རྒྱལ་ས་ཆེན་པོ་འདྲ་ཟེར། རྒྱ་མཚོའི་བར་དུ་མངའ་མཛད་ཟེར་ཡོང་དུས་ཕལ་ཆེར་ཨ་ནི་རྒྱ་ནག་རྒྱ་མཚོ་བར་དུ་གཏོགས་ཀྱི་ཡོད་པའི་གི་བཟོ་འདྲ་བོ་ཅིག་སྤྱིར་བཏང་རྒྱ་ནག་རྒྱལ་པོ་དེ་གིས་ཨ་ནི་བོད་ལ་ཁྲིམས་འཇལ་ཡ་དང་འོག་ཏུ་འདུས་པ་ཡིན་ན། ཨ་ནི་དེ་གི་ཁྱབ་ཁོངས་ཚང་མ་དེ་ཚུད་འགྲོ་གི་ཡོད་རེད་བ། ད་དེ་འདྲའི་གི་ཆ་ནས་ཆེ་ཐང་ནས་རགས་བཤད་འདྲ་བོ་ཅིག་བྱེད་ཀྱི་ཡོད་རྒྱུ་རེད་བསམ་གྱི་འདུག་བཀའ་ཐང་སྡེ་ལྔ་གི་ནང་ལོགས་ལ། བོད་དམག་ཤར་ཕྱོགས་རྒྱ་ནག་ཡུལ་དུ་ཕེབས། རྒྱ་ནག་བལ་ཆུ་རྒྱལ་པོ་ཆེན་པོ་ཡིས། རང་གི་ཆབ་སྲིད་མངའ་ཐང་བོད་ལ་ཕུལ། ད་གཟོད་སྔ་དུས་རིན་ཆེན་མང་པོ་དང་། ཁ་ཟས་བཅས་པ་དུས་ལས་མ་འདས་ཕུལ། ད་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱ་ནག་རྒྱལ་པོ་གིས་བོད་ལ་ཁྲལ་དང་དཔྱ་འཇལ་བའི་གི་ལོ་རྒྱུས་དེ་མང་པོ་གསལ་བསྡད་ཀྱི་ཡོད་རེད། ད་རྒྱ་ནག་གི་ལོ་རྒྱུས་ཀྱི་ནང་ལོགས་ལ་བོད་ཀྱིས་རྒྱ་ནག་ལ་ཁྲལ་འཇལ་བའི་ལོ་རྒྱུས་དེ་རྩ་ནས་མི་འདུག་ཟེར་ནས་ད་དེང་སང་ཡོངས་གྲགས་བཤད་བསྡད་དེ་རེད། འདི་རྒྱ་ནག་བལ་ཆུ་རྒྱལ་པོ་ཟེར་དེ་ཡང་ད་ཆུ་མིན་ཡུལ་ལ་ཐོགས་བསྡད་པ། མདོར་ན་ཁྲང་ཨན་གྱི་གྲོང་ཁྱེར་དེ་ཨ་ནི་བལ་ཆུའི་འགྲམ་ལ་ཆགས་བསྡད་ཡོད་རེད་བ། བལ་ཆུ་དེ་ནུབ་ནས་ཤར་ལ་མར་རྒྱུག་ཡོང་གི་ཡོད་རེད། བོད་ཀྱི་ཕྱོགས་ནས་མར་རྒྱུག་ནས་ཨ་ནི་མཐའ་མ་རྨ་ཆུ་ནང་འདྲེས་ཀྱི་རེད་བ། བྱས་ཙང་བལ་ཆུ་གི་རྒྱུད་ལ་ཆགས་བསྡད་ཡོད་ཡིན་ཙང་ད་བལ་ཆུ་རྒྱལ་པོ་ཟེར། དེང་སང་དབྱིན་ཇིའི་གི་སྒྲ་གདངས་ནང་བཞིན་བྱས་པ་ཡིན་ན་བལ་ཆུ་རེད་འདུག་བ། ཌབ་ལོ་འབྲི་གི་འདུག་བ། ཡིན་ན་ཡང་ང་ཚོས་ཝ་ལ་གནའ་སྔ་མོ་མང་ཆེ་བ་ཅིག་བ་གི་སྒྲ་སྟོན་གི་ཡོད་རེད་བ། ཝ་ཆི་ར་ནི་བན་ཛ་ཟེར་བའི་བཟོ་འདྲ་བོ། བྱས་ཙང་ནི་ཝ་ཧེ་གཙང་པོ་ལ་ནི་བལ་ཆུ་ཟེར་གི་ད་མིང་དེ་འདུག་སེ་ཐོགས་རེད་ཟེར་གསུང་གི་ཡོད་རེད། ད་དེ་ཁྱད་པར་ཟེར་ཞེ་དྲག་གང་ཡང་མི་འདུག་དེ་ནས་བོད་བཙན་པོ་དང་ཐང་རྒྱལ་རབས་ཀྱི་བར་ལ་སྤྱིར་བཏང་གི་ས་མཚམས་ནང་འབྲེལ་བའི་ཆིངས་ཡིག་སྔོན་རྗེས་དྲུག་བདུན་ཅིག་བཞག་ཤག་ཟེར་ནས་ད་དེང་སང་ཞིབ་འཇུག་བྱེད་མཁན་ཚོས་མར་གསུང་གི་འདུག་བ། ད་དེ་གི་ནང་ལོགས་ནས་སྐད་གྲགས་ཆེ་ཤོས། ད་རྒྱ་བོད་གཉིས་ཀ་འཛམ་གླིང་ཚང་མས་ཞིབ་ཅིང་ཕྲ་བ་ཧ་གོ་བསྡད་ཡ་དེ། 821ལོ་ལ་བོད་རྒྱ་གཉིས་ཀྱི་ས་མཚམས་འབྱེད་པའི་རྒྱ་ཆིངས་བོད་ཆིངས་ཀྱི་ཆིངས་ཡིག་དེ་བཞག་བཞག་པ། ད་ལྟ་ལྷ་སའི་གཙུག་ལག་ཁང་གི་མདུན་གྱི་རྡོ་རིང་གི་ངོས་སུ་བརྐོས་བཞག་ཡོད་མི་དེ་རེད། ད་དེ་གི་ནང་ལོགས་ལ་རྒྱ་བོད་ཀྱི་ས་མཚམས་དེ་བཤད་ཡོང་དུས། ཡང་ས་འདི་ཡན་ཆད་མན་ཆད་ཟེར་དེ་འདྲའི་ཞེ་དྲག་མེད་བསྡད་པ་རེད། ག་ལབ་ཡོད་རེད་ཟེར་ན། ད་ལྟ་དུ་མངའ་བའི་མཚམས་བཟུང་སྟེ། ཆིངས་ཡིག་དེ་བཞག་པའི་སྐབས་སུ་ནི་བོད་ཀྱིས་ཟིན་བསྡད་པའི་བོད་ཀྱི་དབང་སྒྱུར་འོག་ལ་ཡོད་མཁན་ས་ཆ་དེ་ཚོ་དེ་བོད་ཀྱིས་བྱས། རྒྱ་གི་དབང་སྒྱུར་འོག་ལ་ཡོད་མཁན་དེ་ཚོ་དེ་རྒྱ་གིས་བྱས་ཟེར་ད་དེ་རེད། དེ་ཡིན་དུས་ད་སྐབས་དེ་དུས་ནི་ས་ཆ་ག་གེ་བོད་ཀྱི་འོག་ལ་ཡོད་རེད། ས་ཆ་ག་གེ་རྒྱ་གི་འོག་ལ་ཡོད་རེད་ཟེར་ཡག་གི་ད་དེ་གི་དབྱེ་མཚམས་དེ་ཤེས་དགོས་ཀྱི་ཡོད་རེད། ད་དེ་རྙོག་དྲ་ཚ་བོ་ཞེ་དྲག་ཆགས་ཀྱི་ཡོད་རེད་བ། དེང་སང་གི་མཁས་པ་ཕལ་ཆེ་བ་གིས་ད་ལྟར་དུ་མངའ་བའི་ཡུལ་གྱི་མཚམས་བཟུང་ཟེར་བ་དེ། ཨ་ནི་དེ་གི་སྔོན་ལ་ཆིན་ཧྲུའེ་ཟེར་དེར་ཆིངས་ཡིག་ཅིག་བཞག་ཡོད་རེད་བ། 783ལོ་རེད་འདུག་བ། སྐབས་དེ་དུས་ད་ས་མཚམས་ཆུ་མཚམས་ཀྱི་ས་མིང་ཆུ་མིང་གི་དེ་འདྲས་ཡོད་རེད། ད་དེ་ལས་ངོས་བཟུང་དགོས་ཀྱི་རེད་ཟེར་གསུང་མཁན་རིགས་ཅིག་ཡོང་གི་འདུག་ད་དེ་མཁས་པ་མང་པོ་ཅིག་གིས་དེ་ངོས་འཛིན་བྱས་བསྡད་ཡོད་པའི་བཟོ་འདྲ་ཅིག་འདུག་ཨ་ནི་ཆིན་ཧྲུའེ་ཆིངས་ཡིག་སྐོར་ལ་ཞིབ་འཇུག་བྱེད་མཁན་ཚོས་གསུང་བ་ཡིན་ན། ཆིན་ཧྲུའེ་དེ་འདི་བྱས། ཆིངས་ཡིག་བཞག་ས་གི་ས་ཆ་དེ་ཡང་འདི་ལ་བྱས། ཨ་ནི་འདི་རྒྱ་བོད་ཀྱི་ས་མཚམས་བྱས། ཨ་ནི་རྒྱ་བོད་བར་གྱི་ད་ཕོ་ཉ་ཡར་མར་འགྲོ་བའི་སྐབས་སུ་ཆིན་ཧྲུའེ་ལ་སླེབས་པ་དང་མཉམ་དུ། དེ་ཡན་ཆད་དེ་བོད་ཀྱིས་སྲུང་སྐྱོབ་བྱེད་ཡ་དང་བོད་ཀྱིས་སྣེ་ལེན་བྱེད་ཡ། བོད་པ་མར་འགྲོ་བའི་སྐབས་སུ་འདི་བ་སླེབས་པ་དང་ཨ་ནི་ཐང་གིས་བསུ་བ་དང་ཐང་གི་རྒྱལ་ས་ལ་མ་ཐོན་གྱི་བར་དུ་ལ་མར་སྲུང་སྐྱོབ་དང་བསུ་མ་བྱེད་ཡ་གི་ད་དེ་འདྲའི་གི་དེ་བྱས་ནས་ད་འདི་རྒྱ་བོད་གཉིས་ཀྱི་ས་མཚམས་དེ་བྱེད་ཀྱི་ཡོད་རེད་ཟེར་ནས་གསུང་གི་འདུག་བ། ད་དེ་རྩ་བའི་གི་783ལོ་གི་སྐད་ཆ་རེད་ད། དེ་ནས་ལོང་ཤན་གྱི་རི་རྒྱུད་དེ་འདི་ནས་ནས་ཡར་ཡོད་རེད་ལབ་ཡིན་པ། ད་འདི་ནས་ནས་ཡར་རེད། འདི་ནས་ནས་ཡར་འགྲོ་དུས་ད་འདི་བ་རྒྱུད་ལ་ཡོད་པའི་བཟོ་འདྲ་ཅིག་འདུག་ད་འདི་ནས་རྨ་ཆུ་ལ་ཐུག་འགྲོ་གི་ཡོད་རེད། རྨ་ཆུ་དེ་འདུག་སེ་བྱས་ནས་འདི་ནས་ནས་ཡར་བྱང་ལ་བབས་འགྲོ་གི་ཡོད་རེད། དེ་ནས་འདི་ཚོ་དེ་སྔོན་མ་ཡིན་ན་ད་མི་ཉག་གི་ལྟེ་གནས་འདི་ཆགས་ཀྱི་འདུག་བ། མི་ཉག་རྒྱལ་ཁམས་ཀྱི། དེང་སང་གི་དབང་དུ་བྱས་པ་ཡིན་ན་ཀན་སུའུ་དང་ཧྲན་ཤི་གཉིས་ཀྱི་བར་ལ་ཡོད་རེད་བ། གང་ལྟར་འདི་ནས་རྨ་ཆུ་འདི་ལྷོ་ནས་བྱང་ལ་ཡར་བབས་འགྲོ་གི་ཡོད་རེད། དེ་ནས་རྨ་ཆུ་གི་ནུབ་ངོས་ཀྱི་རི་གདོང་དེ་ལ་མི་ཉག་ཧ་ལ་སྒང་ཟེར། མཚམས་མཚམས་ལ་ཡང་རྒྱ་བོད་ཀྱི་ས་མཚམས་དེ་མི་ཉག་ཧ་ལ་སྒང་ལ་བྱས་པ་ཡིན་ཟེར་དེ་འདྲས་ཡོང་གི་ཡོད་རེད། མཚམས་མཚམས་ལ་རྒྱ་ཡུལ་སྟེང་བཟང་དེ་ཨ་ནི་རྒྱ་བོད་ཀྱི་ས་མཚམས་ཡིན་ཟེར་དེ་འདྲས་ཡོང་གི་ཡོད་རེད། ད་རྒྱ་མཆོད་རྟེན་དཀར་ཆུང་ཟེར་ཡ་དེ་ཕལ་ཆེར་བོད་བཙན་པོའི་སྐབས་ཀྱི་སྐད་ཆ་ཡིན་ས་མ་རེད། དེ་ཡང་ས་སྐྱའི་སྐབས་སུ་ཨ་ནི་ཁོ་རྒྱ་བོད་ཀྱི་ས་མཚམས་བྱས་ཡོད་རེད། ད་ས་མཚམས་ཟེར་ཡ་དེ་དུས་རབས་དུས་རབས་ལ་འགྱུར་བ་འགྲོ་གི་ཡོད་རེད་བ། བོད་བཙན་པོའི་དུས་རབས་གཅིག་པོ་ལ་ཆ་མཚོན་པ་ཡིན་ན་ས་མཚམས་ཀྱི་འགྱུར་བ་དེ་ཐེངས་མ་མང་པོ་ཡར་མར་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་མཆོད་རྟེན་དཀར་པོ་དེ་ཕལ་ཆེར་བོད་བཙན་པོའི་སྐབས་ལ་ཡར་རྒྱ་ཡ་མེད་ཡིན་ས་རེད། བོད་བཙན་པོའི་སྐབས་ལ་ད་སྐད་གྲགས་ཆེ་ཤོས་དེ་ལོང་ཤན་གྱི་རི་རྒྱུད་བྱས། དེ་ནས་ཧ་ལ་སྒང་བྱས། དེ་ནས་སྟེང་བཟང་ཟེར་ཡ་གི་ས་ཆ་བྱས། སྟེང་བཟང་དེ་ངས་རྩད་ཆོད་མ་སོང་། དེ་ནས་ཡོངས་གྲགས་ལ་གུང་གུང་རྨེ་རུ་ཟེར་གཅིག་བཤད་བསྡད་ཀྱི་ཡོད་རེད་བ། གུང་གུང་རྨེ་རུ་ཟེར་དེ་ངོས་ཟིན་ཡ་དེ་ཡང་ཁག་པོ་ཆགས་བསྡད་ཀྱི་ཡོད་རེད། མཚམས་མཚམས་ལ་ས་སྐྱའི་སྐབས་ཀྱི་ཆོལ་ཁ་གསུམ་བཤད་ཡོང་དུས་རྒྱ་ཡི་མཆོད་རྟེན་དཀར་ཆུང་ཟེར་བ་དེ་དང་གཉིས་དེ་གཅིག་པ་འདྲ་བོ་འགྲེལ་བཤད་རྒྱག་བསྡད་ཀྱི་ཡོད་པའི་བཟོ་འདྲ་བོ། མཚམས་མཚམས་ལ་ཐང་དང་བོད་བཙན་པོའི་བར་ལ་ཆིངས་ཡིག་སྔོན་ཆད་མང་པོ་བཞག་ཡོད་རེད་བ། རྒྱ་གི་ཡིན་ན་རི་བོ་ཁྲིན་ལེན་ནས་བཞག་པའི་ཆིངས་ཡིག་དང་། ཆིན་ཧྲུའེ་ལས་བཞག་པའི་ཆིངས་ཡིག་དང་། ཁྲུང་ཆིང་ནས་བཞག་པའི་ཆིངས་ཡིག་དང་ཟེར་བའི་བཟོ་འདྲ་དེ་འདྲ་མང་པོ་བཤད་འདུག་བ། ཡང་དེ་ཚོ་ཚང་མ་དང་ཡང་གུང་གུང་རྨེ་རུ་དེ་ཕར་སྦྱར་ཏེ་ཡོད་པའི་བཟོ་འདྲ་བོ། སྦྱར་ནས་འགྲེལ་བཤད་རྒྱག་གི་ཡོད་པའི་བཟོ་འདྲ་བོ། ད་གུང་གུང་རྨེ་རུ་ཟེར་དེ་ཡང་ང་ཚོ་ག་འདྲའི་རེད་ཤག་ལྟ་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གང་ལྟར་འདི་ལ་སླེབས་པ་ཡིན་ན། ཨ་ནི་རྨ་ཆུ་གི་ད་ས་མཚམས་བྱས་ནས་དུས་ཡུན་རིང་པོ་ལ་བསྡད་ཡོད་པ་དང་། ཨ་ནི་རྨ་ཆུ་ལ་བོད་པ་གི་ཟམ་པ་བཙུགས་ནས་རྒྱ་གི་གྲོང་ཁྱེར་དེ་ཚོ་བཅོམ་འཕྲོག་བྱེད་ཀྱི་ཡོད་པའི་སྐོར་དེ་ད་མང་པོ་གསལ་གྱི་འདུག་ཁ་ཤས་ཀྱིས་རྨ་ཆུ་ལ་ས་མཚམས་བྱས་རེད་ཟེར་ཡོང་དུས་ཀྱི་རྨ་ཆུ་དེ་དེང་སང་གི་དབང་དུ་བྱས་པའི་མཚོ་སྔོན་པོའི་རྒྱུད་རྨ་ཆུ་དེ་གི་ཕྱོགས་དུ་བ་ཅིག་ལ་འགྲེལ་བཤད་རྒྱག་མཁན་རིགས་ཅིག་ཡོང་གི་འདུག་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་རྒྱ་དང་བོད་གཉིས་དེ་ལྷོ་བྱང་གྱེས་ནས་བསྡད་ཡོད་མ་རེད་བ། ཤར་ནུབ་ཀྱིས་བསྡད་ཡོད་རེད་བ། ཤར་ནུབ་ཀྱིས་བསྡད་པའི་གི་མཚམས་དེ་ཐིག་འདྲ་ཅིག་བརྒྱབ་པ་ཡིན་ན། ལྷོ་ནས་བྱང་ལ་མར་རྒྱུག་མཁན་ཅིག་དབྱེ་བ་ཕྱེ་དགོས་ཀྱི་རེད་མ་གཏོགས་ཀྱི་ཤར་ནུབ་ཀྱིས་བསྡད་མཁན་ཅིག་ཤར་ནས་ནུབ་ལ་ཐིག་བརྒྱབ་པ་དེ་གི་ས་མཚམས་ཕྱེ་ཐུབ་ཀྱི་མ་རེད་བ། བྱས་ཙང་རྨ་ཆུ་ལ་མཚམས་བྱས་ཟེར་བའི་རྨ་ཆུ་དེ་ད་འདི་བ་གི་ཕྱོགས་ཀྱི་རྨ་ཆུ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་གི་སྐོར་དེ་དེང་སང་ཕྱི་རྒྱལ་བོད་རིག་པ་མཁས་པ་ཚོས་ས་ར་བྲིས་ཡོད་པ་དེ་ཚོ་ནང་ལོགས་ལ་གང་ལ་གང་འཚམ་གསལ་པོ་འདུག་དེ་ཚོ་དེ་ངས་རྗེས་སུ་མར་འགྲེལ་བཤད་བསྡུས་བསྡུས་ཅིག་བྱ་ཡ་ཡིན། ད་འདི་ནས་ཡར་ཙམ་འགྲོ་ཚར་དུས་ཨ་ནི་རྨ་ཆུ་དེ་ཤར་ལ་མར་ཅིག་རྒྱུག་ཨ་ནི་གང་འཚམ་རེད་དུས་ཡང་ལྷོ་ལ་ཚུར་བབས་ནས་ད་ལྟ་རྒྱ་ནག་གི་དེ་ཐང་གི་རྒྱལ་ས་ཁྲང་ཨན་གྱི་འདི་འཁྲིས་དེ་ལ་ཚུར་བབས་ཡོང་གི་ཡོད་རེད་བ། འདི་བ་ལ་ཁྲང་ཨན་ནས་བབས་ཡོང་མཁན་གྱི་བལ་ཆུ་དང་གཉིས་བསྡོམས་ནས་ཡང་རྨ་ཆུ་དེ་ཤར་ལ་མར་རྒྱུག་འགྲོ་གི་ཡོད་རེད། དེ་ནས་མངའ་བདག་ཁྲི་རལ་སྐབས་ཀྱི་རྡོ་རིང་གི་ངོས་སུ་ད་ལྟར་དུ་མངའ་བའི་ཡུལ་གྱི་མཚམས་བཟུང་ཟེར་ཏེ་ཆིང་ཧྲུའུ་གི་ཆིངས་ཡིག་གཞིར་བཞག་བྱས་ནས་འགྲེལ་བཤད་རྒྱག་མཁན་གཅིག་ཡོད་རེད་ཟེར་ཞུས་ཡིན་པ། ད་དེ་ལས་གཞན་པ་གཅིག་ག་ཡོད་རེད་ཟེར་ན། ད་ལྟར་ཟེར་བ་དེ་སྐབས་དེ་དུས་བོད་ཀྱི་དབང་འོག་ཏུ་ཡོད་མེད་སྐད་ཆ་བཤད་དགོས་རེད་མ་གཏོགས་སྔོན་གྱི་ཆིངས་ཡིག་དེ་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། སྔོན་གྱི་ཆིངས་ཡིག་དེ་ཡིན་ན་ད་ལྟར་དུ་མངའ་བའི་ཡུལ་གྱི་མཚམས་བཟུང་ཟེར་ཏེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་སྐབས་དེ་དུས་ཨ་ནི་ས་ཆ་གང་འདྲས་ཀྱི་བོད་ཀྱི་འོག་ལ་འདུག་གང་འདྲས་ཀྱི་ཐང་གི་འོག་ལ་འདུག་དེ་ལྟ་དགོས་ཀྱི་རེད་ཟེར་ནས་དེ་གསུང་གི་འདུག་ད་མདོ་སུ་ལབ་པ་ཡིན་ན་འདི་ཆིང་ཀྲོའུ་ཟེར་ཡ་དེ་819གི་ལོ་ལ་བོད་དམག་གིས་བཟུང་ནས་བསྡད་ཡོད་རེད་ཟེར། ད་དེ་འདྲའི་ཐང་ཡིག་ནང་ལོགས་ལ་གསལ་གྱི་ཡོད་ཟེར་བ། དེ་བྱས་ཡོང་དུས་ཆིང་ཧྲུའུ་གི་ཆིངས་ཡིག་དེ་བཞག་ནས་ད་ལོ་30 40འགྲོ་གི་འདུག་བ། ཆིང་ཧྲུའུ་ལས་མར་ཞེ་དྲག་གི་ཤར་ཕྱོགས་ལ་མར་སླེབས་བསྡད་ཡོད་རེད། དེ་གཅིག་རེད། གཉིས་པ་དེ་འདི་ཅིག་གཟིགས་དང་། ད་འདི་དང་རྦད་དེ་ཁྲང་ཨན་གྱིས་ཀྱང་མར་ཤར་ཕྱོགས་ལ་འགྲོ་རོགས་བྱེད་ཀྱི་འདུག་བ། ཆིངས་ཡིག་བཞག་པའི་ལོ་དེ་ལས་ས་ཆ་འདི་ནས་གྲོང་ཁྱེར་སྤྱི་ཁྱབ་ཀྱི་ད་དབྱིན་ཇིའི་ནང་ལོགས་ནས་གོ་ཝར་ནར་འདྲ་ཅིག་ལབ་འདུག་བོད་སྐད་ནང་ལོགས་ག་ལབ་ཤོག་ན་ངས་གྲོང་ཁྱེར་སྤྱི་ཁྱབ་ལབ་གི་ཡོད་བ། ཨ་ནི་ཡན་ཀྲོའུ་གི་སྤྱི་ཁྱབ་དེ་གིས་ཨ་ནི་ས་ཆ་འདི་ནས་བོད་དམག་ཕྱིར་ཕུད་པ་རེད་ཟེར་ནས་གསུང་གི་འདུག་བ། དེ་བྱེད་དུས་སྐབས་དེ་ཆིང་ཧྲུའུ་ལས་བརྒལ་ནས་མར་སླེབས་བསྡད་ཡོད་པ་དེ་ཞེ་དྲག་གི་གསལ་པོ་ཆགས་འདུག་བ། ད་ངས་འདི་རྟགས་མང་པོ་བརྒྱབ་ཡོད་དེ་ད་ཚང་མ་འགྲེལ་བཤད་རྒྱག་ཡག་དུས་ཚོད་མི་འདུག་འདི་787ལོ་ལ་ཞང་རྒྱལ་མཚན་གྱིས་ཆིངས་ཐམ་རྫུན་མ་བྱས་ཡོད་ཟེར། ད་ངས་ཟིན་བྲིས་རྒྱབ་ཡིན་རྒྱུ་རེད། 883ལོ་ལ་ཆིང་ཧྲུའུ་ཆིངས་ཡིག་བཞག་རེད་བ། 887ལོ་ལ་ཡང་བསྐྱར་ཆིངས་ཡིག་ཅིག་བཞག་ཡག་གི་འབད་བརྩོན་བྱས་རེད། དེ་བྱས་ཡོང་དུས་ཆིང་ཧྲུའུ་ཆིངས་ཡིག་དེ་སོ་ནས་གཅིག་མེད་པ་དེ་ཕལ་ཆེར་གསལ་པོ་རེད། ས་ཆ་འདི་ཡིན་ན་ཆིང་ཧྲུའུ་ལས་མར་བརྒལ་གྱི་འདུག་བ། 831གི་ལོ་ལ་འདི་ལ་བོད་ཀྱི་རྟ་དམག་མང་པོ་བསྡད་ཡོད་པ་དེ་ཐང་ལ་ཉེན་ཁ་ཡིན་པ། རྟ་དམག་དེ་ཚོ་ཡོང་བ་ཡིན་ན་ཧ་ལམ་ཉི་མ་གསུམ་གྱི་རྒྱལ་ས་ལ་སླེབས་ཐུབ་ཀྱི་རེད་ཟེར་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། འདི་ཅི་ཟེར་བ་ཡིན་ན་ད་འདི་ཡ་ལུང་ཀྲིག་ཟེར་ཡ་དེ་རེད་གསུང་གི་ཡོད་རེད། ད་དེ་ཡིན་པ་ཡིན་ན་849གི་ལོ་ལ། མངའ་བདག་ཁྲི་རལ་པ་མ་དགོས་གླང་དར་མ་ཡན་ཆད་གྲོངས་ཚར་ནས་ཡ་ཐག་ཡོད་ཐག་ཆོད་ཚར་བའི་རྗེས་སུ་ཡང་ས་ཆ་འདི་ལ་བོད་དམག་བསྡད་ནས་ད་དུང་ཐང་གི་དམག་དང་འཐབ་བསྡད་ཀྱི་ཡོད་རེད་ཟེར་བཤད་ཀྱི་འདུག་བ། མཐའ་མ་འདི་ལ་བོད་དམག་ཕམ་ནས་ཨ་ནི་ས་ཆ་དེ་གི་ཡུལ་མི་དེ་ཚོ་དེ་རྒྱ་རིགས་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། ཁོ་ཚོ་བོད་གོང་ནས་བཅིངས་འགྲོལ་འདྲ་བོ་དེ་ཐོབ་ནས་གོང་མའི་མདུན་ལ་མར་ཡོང་ནས་རལ་པ་དེ་ཚོ་ཤེད་རྒྱ་ཆེ་སྤྲད་ནས་ངུ་ཤ་རྒྱབ་ས་དེ་འདྲ་མང་པོ་ཡོང་གི་འདུག་བ། ཕྱི་ལོ་849གི་ལོ་ལ་བོད་ཀྱི་ཀྲོའུ་གསུམ་དང་འགག་སྒོ་བདུན་ཐང་ལ་མགོ་བཏགས་པ་ཡིན་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་ཚོ་ཕལ་ཆེ་བ་དེ་ཆིང་ཧྲུའུ་གི་ཤར་ཕྱོགས་ལ་ཕར་ཆགས་བསྡད་ཀྱི་འདུག་བ། ད་ལྟ་ཆིང་ཀྲོའུ་དང་ཡོན་ཀྲོའུ་དང་ཨ་ལོ་ཀྲོའུ་ཟེར་དེ་ཚོ་ངོས་བཟུང་ཡོང་དུས། ཆིང་ཧྲུའུ་ལས་ཕར་བརྒལ་ནས་ཤར་ཕྱོགས་ལ་གང་འཚམ་ཕར་ཆགས་ནས་གང་ལྟར་རྨ་ཆུ་བྱང་ལ་འབབ་པ་དེ་གི་ཤར་ངོས་ལ་ཕར་ཆགས་ཡོང་གི་འདུག་མང་ཆེ་བ་དེ། འདི་ཚོ་ག་ནས་བལྟས་པ་ཡིན་ན་ཡང་821གི་རྒྱ་སྲིད་བོད་སྲིད་ཀྱི་ཆིངས་ཡིག་དེ་བཞག་པའི་སྐབས་སུ། དེ་སྔོན་གྱི་ཆིངས་ཡིག་ཆིང་ཧྲུའུ་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཨ་ནི་ཕྱོགས་གཉིས་ཀ་གི་ ངོས་འཛིན་འདྲ་བོ་དེ་བྱེད་ཀྱི་མེད་པ་དེ་གསལ་པོ་རེད་ཟེར་ནས་དེ་འདྲའི་གསུང་མཁན་ཡོང་གི་འདུག་ད་ཤར་ཕྱོགས་ནས་གཙོ་བོ་དེ་ད་འདི་གི་ཕྱོགས་དེ་བཤད་བསྡད་ཀྱི་འདུག་དེ་ནས་མར་ཡོང་བ་ཡིན་ན། འདི་ཁྲི་འདུ་རེད། ད་ཁྲི་འདུ་ལ་གྲོང་ཁྱེར་སྤོས་ལྡན་ཟེར་གི་མིང་བཏགས་ཀྱི་འདུག་དེ་ཏག་ཏག་བསྡད་ཀྱི་ཡོད་མེད་དེ་དོགས་པ་འདྲ་བོ་ཅིག་རེད་ཤག་མེ་ལོང་གུ་རུ་ལམ་ཡིག་བལྟས་པ་ཡིན་ན། ཁྲི་འདུ་ནས་གླང་ཆེན་འགྱིང་རི་ལ་འགྲོ་དུས། ཉི་མ་ལྔ་གི་སོ་ལ་རྒྱ་བོད་བར་གྱི་ས་མཚམས་ཀྱི་མཆོད་རྟེན་བཀའ་བཀྱོན་འདུག་ཟེར་དེ་འདྲས་གསལ་གྱི་ཡོད་ཟེར་བ། དེ་བྱེད་དུས་གླང་ཆེན་འགྱིང་རི་འགྲོ་དགོས་ན། ཡང་ཁྲི་འདུ་དེ་ཡར་བོད་དང་ཁ་ཐག་ཉེ་ཡ་འདྲ་བོ་ཅིག་གླང་ཆེན་འགྱིང་རི་དེ་དེ་ལས་ཐག་རིང་ང་ཡོད་དགོས་པའི་བཟོ་འདྲ་ཅིག་འདུག་བ། ཡིན་ན་ཡང་ད་ལྟའི་གི་ས་ཁྲ་ལ་བལྟས་ཡ་ཡིན་ན། ཁྲི་འདུ་དང་གླང་ཆེན་འགྱིང་རི་གཉིས་འདི་བྱས་པ་ཡིན་ན་ཡར་བོད་དང་ཁ་ཐག་ཉེ་བ་དེ་ཕལ་ཆེར་གླང་ཆེན་འགྱིང་རི། གླང་ཆེན་འགྱིང་རི་དེ་ཁྲི་འདུ་གི་ལྷོ་ནུབ་ཀྱི་ཕྱོགས་ལ་ཡར་བོད་ཀྱི་ཕྱོགས་ལ་ཡར་ཆགས་བསྡད་འདུག་བ། འོ་དེ་ལྟ་ཡ་ཅིག་རེད། གླང་ཆེན་འགྱིང་རི་ཟེར་དེ་དང་ལོང་ཤན་ཟེར་དེ་གཉིས་ཡང་སྒྲ་དེ་ཞེ་དྲག་གི་ཉེ་པོ་དང་འདྲ་བོ་འདུག་བ། རྒྱ་སྐད་ལ་ལོང་ཤན་ཟེར་དེ་ནི་བོད་པ་གི་ཀློང་ཆེན་ཟེར་ནས་ལབ་ཡོད་རེད་ཟེར། འོ་དེ་འདྲའི་ལབ་མཁན་ཡོང་གི་འདུག་ད་དེ་འདྲའི་མཚམས་མཚམས་ཡོང་སྲིད་ཀྱི་རེད་བ། ད་སྲིད་པའི་ཆ་ནས་འདི་ཡང་ཡིན་ན་ཅི་ཤེས་ཟེར་ཡག་གི་དོན་དག་མེད་འགྲོ། དེ་འདྲའི་གསུང་གི་བ་དེ་འདྲའི་ཡང་འདུག་ཁྲི་འདུ་གྲོང་ཁྱེར་ཡོད་ས་དེ་བོད་བཙན་པོས་དབང་འོག་ལ་རྦད་དེ་བསྡུ་བའི་སྐོར་ཡི་གེ་དེ་ནི་ངས་ག་དེ་སྔ་ཕལ་ཆེར་མཐོང་མ་སོང་། ཡིན་ན་ཡང་ད་བོད་བཙན་པོས་དམག་གིས་འཇིགས་སྐུལ་བྱེད་ཀྱི་ཡོད་པ་དང་། དཔུང་འཇུག་བྱེད་ཀྱི་ཡོད་པ་དང་འཕྲོག་བཅོམ་བྱེད་ཀྱི་ཡོད་པའི་སྐོར་དེ་འདྲའི་རྒྱ་ཡིག་ནང་བྲིས་བཞག་པ་དེ་འདྲའི་མང་པོ་འདུག་གསུང་གི་འདུག་བ། སྤྱིར་བཏང་ཁྲི་འདུ་དང་ཉེ་བའི་དེང་སང་ང་ཚོ་བོད་ཀྱི་རྔ་བ་གི་ཕྱོགས་ཀྱི་ད་ཟུང་ཆུ་དང་འདི་ཚོ་ལ་སྲོང་བཙན་སྒམ་པོའི་སྐབས་ནས་དམག་སླེབས་འདུག་བ། སྤྱི་ལོ་630་སོགས་ཡར་བཟུང་དེ་འདྲའི་ནས་ང་ཚོ་བོད་དམག་སླེབས་ནས། མི་ཉག་དང་པད་གླིང་དང་དེ་ཚོ་ཡང་ནི་བོད་ལ་མགོ་བཏགས་ནས་བོད་ཁོག་འཛུལ་སོང་ཟེར་བྱས་པ། ད་མི་ཉག་ཟེར་ཡོང་དུས་ད་ནི་ངས་ཞུས་པ་མི་ཉག་ཧ་ལ་སྒང་རྨ་ཆུ་གི་འབབ་རྒྱུད་དེ་ཚོ་དེ་ཆགས་ཀྱི་ཡོད་རེད། རྨ་ཆུ་བྱང་ལ་ཡར་འབབ་འགྲོ་ས་གི་འབབ་རྒྱུད་དེ་ཚོ་དེ། པད་གླིང་ཟེར་ཡ་དེ་དེང་སང་གི་དབང་དུ་བྱས་པའི་རྔ་བ་གི་ཕྱོགས་ཀྱི་ད་ཟུང་ཆུ་དང་། དེ་ཚོ་དེ་སྲོང་བཙན་སྒམ་པོའི་སྐབས་ནས་དབང་དུ་བསྡུས་ནས། ཨ་ནི་དམག་དང་ཇག་བྱེད་ས་དེ་ད་དེ་ནས་མར་ཁྲི་འདུ་གི་ཕྱོགས་ལ་མར་བྱེད་ཀྱི་ཡོད་རེད་ཟེར་དེ་རེད་ཤག་ད་དེ་ནས་ང་ཚོ་བོད་ཀྱི་ལྷོ་ཕྱོགས་ཀྱི་སྤྱིར་བཏང་གི་རྒྱ་གར་གྱི་ཕྱོགས་དེ་ཁ་སང་རོབ་ཙམ་ཅིག་ཞུས་པ་རེད། རྗེས་སུ་ང་དུས་ཚོད་བྱུང་ན་ད་ཕྱོགས་བཞི་ཀ་དེ་མཉམ་དུ་ལ་ཚུར་ཨ་ནི་བསྡུས་བསྡུས་ཅིག་ཞུ་ཐུབ་པ་ཡིན་ན་དེ་བློ་ཡུལ་ལ་ངེས་ཆེ་ཡོད་རེད་བསམ། ཡིན་ན་ཡང་ད་འདི་གི་ཕྱོགས་ནས་ང་ཚོ་ཁམས་ཀྱི་ཕྱོགས་ནས་མར་ཡུལ་ནང་གི་ཕྱོགས་ནས་མར་བཤད་པ་ཡིན་ན། ད་ཐེ་བོ་ཟེར་ཡ་དེ་ལ་ནི་བོད་བཙན་པོའི་དམག་དཔུང་ཡུན་རིང་པོ་ཞེ་པོ་ཅིག་བཅའ་སྡོད་བྱེད་ཀྱི་ཡོད་པའི་སྐོར་དེ་གསལ་གྱི་ཡོད་རེད། འདི་དེང་སང་གི་ཡུན་ནན་གྱི་ཏཱ་ལི་ཟེར་ཡ་དེ་རེད། ཏཱ་ལི་ཟེར་ཡ་གྲོང་ཁྱེར་ཆེན་མོ་ཅིག་འདུག་བ། མཚོ་འགྲམ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ལས་ད་བོད་དམག་རྒྱུན་རིང་པོ་བསྡད་ས་གི་ས་ཆ་ཅིག་ལ་ངས་རྟགས་རྒྱབ་ཀྱི་ཡོད། འོ་དེ་བྱེད་དུས་ད་མ་མཐའ་ལས་ད་འདི་བ་བར་ལས་མར་བོད་ཀྱིས་དབང་སྒྱུར་བྱེད་ཀྱི་ཡོད་རེད། འདི་ཡང་པི་ཟེར་ཡག་གི་ཆུ་ཆེན་པོ་ཅིག་ཡོད་རེད། ད་དེ་ལས་བོད་བཙན་པོའི་ལྕགས་ཟམ་བཙུགས་པ་རེད་ཟེར། ལྕགས་ཟམ་དེ་703་ཡས་མས་ཏག་ཏག་ཅིག་ད་གསལ་པོ་ཡོད་ས་མ་རེད། ད་དེ་ཡས་མས་ཅིག་ལ་ལྕགས་ཟམ་བཙུགས་ནས་ནི་ཏཱ་ལི་ལ་ཕར་དཔུང་འཇུག་བྱས་ནས། ད་འདི་གི་རྒྱུད་སྐབས་དེ་དུས་འཇང་ངམ་ཡང་ན་གཉའ་དཀར་ནག་ཟེར་ཡོད་རེད་བ། དེ་ཚོ་དབང་དུ་བསྡུས། དེ་ཚོ་བོད་ལ་མགོ་བཏགས། ཨ་ནི་བོད་བཙན་པོས་ཁོ་ཚོ་ལ་སྐྱོང་གོ་གནས་སྤྲད། ད་དེ་འདྲའི་ང་ཚོ་ཏུན་ཧོང་ཡིག་ཆ་དང་དེ་འདྲ་ནང་མང་པོ་ཐོན་གྱི་འདུག་བ། དེ་རེད། གཉའ་དཀར་ནག་གཉིས་ཀ་དེ་དབང་དུ་བསྡུས་དབང་བཏང་བ་ཡིན་ན། ཨ་ནི་གཉའ་དཀར་ནག་གི་ས་མཚམས་དེ་ཞེ་དྲག་གི་ཡང་མར་ལྷོ་ཕྱོགས་ལ་རྒྱ་ཆེན་པོ་འདུག་བ། དེང་སང་གི་རྒྱ་ནག་གི་འོག་ཏུ་ཡོད་པའི་ཡུན་ནན་གྱི་དབང་དུ་བྱས་པ་ཡིན་ན། ཏཱ་ལི་ནས་མར་བརྩིས་པ་ཡིན་ན་ལྷོ་ཕྱོགས་ཀྱི་ས་མཚམས་དེ་འདི་ཆགས་བསྡད་ཡོད། ད་འདི་ནས་མར་སོང་བ་ཡིན་ན་ལའོ་སི་དང་ཀམ་པོ་ཌི་ཡ་དང་ཚུར་ཐུག་འགྲོ་གི་རེད་བ། བྱས་ཙང་ཁ་ཤས་ཀྱིས་བོད་བཙན་པོའི་སྐབས་ཀྱི་ས་ཁྲ་བྲིས་ཡོང་དུས་འདི་གི་ཡན་ཆད་དེ་བོད་ཁོངས་བཅུག་རྒྱུ་བ་དེ་འདྲའི་ཡང་ཡོང་གི་འདུག་དེ་ནས་ང་ཚོ་ས་ཁྲ་གཞན་པ་དེ་ཚོ་བལྟ་ཚུལ་ཅིག་བྱས་པ་ཡིན་ན། དེ་ནས་ས་ཁྲ་འདི་ཅིག་གཟིགས་ཤོག་དང་། ད་ནི་ངས་ཞུ་ཡ་དེ་ཚོ་གོ་བརྡ་འཕྲོད་ཡ་དང་ངེས་པ་རྙེད་ཡ་ལ་ཁྱད་པར་ཏོག་ཙམ་ཡོད་རེད་བསམ་གྱི་འདུག་ས་ཁྲ་འདི་ཚོ་དེ་བོད་རིག་པའི་མཁས་པ་ཚོས་ བཟོས་བཞག་པ་དྲ་ཐོག་ལ་ཡོད་བསྡད་པ་དེ་འདྲ་རེད། གཙོ་བོ་དེ་ང་ཚོ་སྐབས་སུ་བབས་པའི་རྨ་ཆུ་འབབ་རྒྱུད་དེ་ལ་དོ་སྣང་ཡག་པོ་ཅིག་གནང་། ཨ་ནི་རྒྱ་ནག་གི་རྒྱལ་ས་ཁྲང་ཨན། ད་དབྱིན་ཇི་བལྟས་ཚེ་འདོན་མི་ཤེས་མཁན་ནི་སུ་ཡང་མ་རེད་བ། འདི་བྱས། དེ་ནས་མཚོ་སྔོན་པོ་དེ་འདི་འདུག་བ། དེ་ནས་རྨ་ཆུ་འབབ་རྒྱུད་དེ་གསལ་པོ་འདུག་བ། དེ་ཡིན་ཙང་ཨ་ནི་ད་དུང་ངས་ཞུ་བསྡད་དེ་ཚོ་དེ་གནས་སྟངས་ཧ་གོ་ཐུབ་ཡ་འདྲ་བ་ཅིག །Those མ་ཐེག་གིན་འཐེན་འདུག་བ། ད་འདི་ལུང་ཤིང་གི་རི་རྒྱུད་དེ་ཕལ་ཆེར་ཆགས་བསྡད་ཡོད་རེད། འདི་བ་སླེབས་ཚར་ན་ཨ་ནི་རྨ་ཆུ་ལ་མཚམས་བྱས་འགྲོ་གི་ཡོད་རེད། མཚམས་མཚམས་ཧ་ལ་སྒང་ཟེར་གི་རེད། ད་དེ་གཉིས་འདྲ་བོ་འདྲ་བོ་རེད། དེ་ནས་རྨ་ཆུ་དེ་བྱང་ལ་ཡར་བབས་ཀྱི་ཡོད་པ་ཡིན་ཙང་ཨ་ནི་རྒྱ་དང་བོད། ཡང་ན་བོད་བཙན་པོ་དང་ཐང་གི་ས་མཚམས་འདྲ་བོ་དེ་ཁོ་ཏག་ཏག་དེ་བྱེད་བདེ་བོ་བྱས་ཆགས་ཀྱི་ཡོད་རེད་བ། དེ་རེད། ད་བོད་ཡིག་གི་ཐོག་ལ་ས་ཁྲ་འདི་འདྲ་ཡང་འདུག །820་ལོ་སྔོན་གྱི་རྒྱ་བོད་བར་གྱི་ས་མཚམས་ཀྱི་རྟགས་བརྒྱབ་ནས། རྩ་བའི་གི་ད་ལྟ་དམར་པོ་ཅིག་འདུག་བ། དེ་ལས་དཔེ་བཞག་ནས་བཟོས་མེད་འགྲོ་བསམ་བསམ་འདྲ་བོ་ཅིག་འདུག །ད་འདི་གཉིས་སོ་སོར་དཔེ་བལྟས་ཡོད་མེད་གང་ཤེས་ཏེ། ཡིན་ན་ཡང་ད་འདི་འདྲ་བོ་ཡིན་ན། རྒྱུས་མངའ་ཆེན་མོ་མེད་པ་ཡིན་ན་ཁོ་རི་དང་ཆུ་དང་མཚོ་རྟགས་སྐད་ཡོད་མ་རེད། དེ་ཡིན་དུས་བལྟས་ཚེ་ངོས་ཟིན་ཡང་འདྲ་གསལ་པོ་ཆགས་ཡ་དེ་ཁག་པོ་ཡོད་རེད་བ། དེ་ནས་ས་ཁྲ་འདི་འདྲ་བྱས་འདུག །ད་འདི་གི་ནང་ལོགས་ལ་ཡང་ཆུ་དེ་ཚོ་གི་རྟགས་ཡོད་པ་ཡིན་ཙང་ཁོ་བལྟས་ཚེ་གསལ་པོ་འདྲ་བོ་དང་བློ་ལ་འཆར་ཡ་ངེས་པ་བརྟན་པོ་འདྲ་རྙེད་ཡ་དེ་བལྟས་ཚེ་འདྲ་གི་མ་རེད། འདི་བྱས་བལྟས་ཡ་ཡིན་ན་ཡང་འདི་གི་ཕྱོགས་དེ་རྦད་དེ་རྨ་ཆུ་ལ་མཚམས་བཅད་ནས་བཤད་འདུག་བ། ད་འདི་བྱེད་དུས་འདི་གི་ས་མཚམས་ཤེས་དགོས་རེད། ཁ་ཤས་ཀྱིས་ཡང་བོད་དམག་འགྲོ་མྱོང་བའི་ས་སྐོར་ཚང་མ་རྟགས་བརྒྱབ་ཡོང་ཡ་དང་། ཁ་ཤས་ཀྱིས་ཡང་ས་མཚམས་རང་གང་ཡིན་པ་དེ་མ་གཏོགས་ཡང་དམག་དཔུང་ཕྱིན་ཚད་ཚང་མ་དེ་མ་བཅུག་ཡ་ལ་སོགས་པ། ད་ས་ཁྲ་ཁོ་རང་རྩ་བའི་ག་འདྲས་ཀྱི་ཐོག་ནས་བྲིས་ཡ་ཡོད་མེད་བལྟ་དགོས་ཡ་དེ་ཡང་ཁོ་གནད་འགག་འདྲ་བོ་ཅིག་ཆགས་ཀྱི་རེད་བ། འདི་ལ་ཅིག་བལྟས་པ་ཡིན་ན་ཡང་ཁོ་རྨ་ཆུ་འབབ་སྟངས་དེ་ཧ་གོ་གི་རེད་བ། རྨ་ཆུ་འབབ་སྟངས་དེ་ཧ་གོ་ཡོང་དུས་ཨ་ནི་ངས་ད་དུང་བཤད་བསྡད་དེ་ཚོ་ཨོ་དེ་འདྲས་དེ་འདྲས་རེད་འདུག་བ་བསམ་ཡ་ཅིག་ཨོ་བློ་ཡུལ་དུ་འཆར་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད་ཟེར། འདི་ནས་ང་ཚོས་ཚོད་ཚོད་འདྲ་བོ་ཅིག་བྱས་པ་ཡིན་ན། རྒྱ་ནག་གི་རྒྱལ་ས་ཁྲང་ཨན་དེ་ཕལ་ཆེར་འདི་བ་ལ་འཁེལ་གི་རེད། བལ་ཆུ་གཙང་པོ་དེ་འདུག་སེ་བྱས་ནས་མར་རྒྱུག་ནས་ཨ་ནི་རྨ་ཆུ་ནང་ལ་བསྡོམས་འགྲོ་གི་རེད་བ། བྱས་ཙང་བལ་ཆུ་གི་རྒྱུད་ལ་ཆགས་ཡོད་པ་ཡིན་ཙང་བལ་ཆུ་རྒྱལ་པོ་ཟེར་ནས་ལབ་པ་རེད་ཟེར་དེ་རེད། དེ་ནས་འདི་གི་ཕྱོགས་དེ་མི་ཉག་གི་སྟེང་ནས་བྱས་བསྡད་པ་མི་ཉག་ཧ་ལ་སྒང་དང་ད་རྒྱ་བོད་གཉིས་ཀྱི་རྨ་ཆུ་ལ་མཚམས་བྱས་ནས་འཛིང་བསྡད་ས་གི་ས་ཆ་དེ་འདུག་སེ་ཅིག་ཆགས་བསྡད་ཡོད་རེད། ས་ཁྲ་འདི་ཚོ་དེ་ཡང་བལྟས་ཚེ་ལྟ་ཁག་པོ་རེད། གོང་དུ་ཞུས་པ་ནང་བཞིན་ཁོ་རི་རྒྱུད་ཆུ་རྒྱུད་འདྲ་བོ་དང་དེ་འདྲ་ཞེ་དྲག་མེད་ཡིན་ཙང་བལྟས་ཚེ་ངོས་ཟིན་ཡང་ཁག་པོ་ཡོད་རེད། འདི་ཡང་བལྟས་ཚེ་ཁ་གསལ་པོ་རེད། ག་རེ་ཟེར་ན་དེང་སང་གི་རྒྱ་མཚམས་ཀྱི་ས་ཐིག་དང་ཨ་ནི་གཙོ་ཆེ་ཤོས་དེ་ཆུ་དེ་ཚོ་གི་རྟགས་དེ་གསལ་གྱི་འདུག་དེ་ཡིན་ཙང་ཨ་ནི་ཧ་གོ་ཐུབ་ཡ་ཅིག་ད་འདི་གི་ནང་ལོགས་ནས་བལྟས་ཚེ་ནག་ཤ་ཤེ་འདྲ་ཡོད་མེད་དེ་ད་ང་ཚོ་བོད་ཡིན་ཟེར་ཡོང་དུས་ད་རྨ་ཆུ་ནས་མར་བརྒལ་ནས་འདི་ཧྲན་ཤི་དང་དེ་གི་སྤ་རོ་བར་དུ་ཡོང་གི་འདུག་བ། འོ་དེ་ངས་ད་དུང་བཤད་བསྡད་དེ་དང་འདི་འདྲ་བོ་ཞེ་དྲག་འདུག་དེ་ནས་མར་ལྷོ་ཕྱོགས་ལ་ཁྱབ་ཡ་དེ་ཡང་གཉའ་དཀར་ནག་གཉིས་ཀ་བོད་ཀྱི་དབང་དུ་བསྒྱུར་དབང་བཏང་བ་ཡིན་ན་ད་འདུག་སེ་མར་ཁྱབ་འགྲོ་གི་ཡོད་རེད། དེ་ནས་ད་ལྟ་བཤད་བསྡད་ཡ་གི་བོད་བཙན་པོ་དང་ཐང་རྒྱལ་རབས་ཀྱི་ས་མཚམས་བཤད་ཡ་ལས་གལ་ཆེ་ཤོས་གཅིག་ཤེས་དགོས་ཡ་དེ་དེང་སང་དབང་དུ་བྱས་པའི་ཀན་སུའུ་ཞིང་ཆེན་ཟེར་དེ་རེད་དེ་ཡོད་རེད། འདི་ཀན་སུའུ་ཞིང་ཆེན་གྱི་ས་ཁྲ་རེད། དེང་སང་དབང་དུ་བྱས་པའི། ད་གནད་འགག་གཙོ་བོ་དེ་འདི་ལ་ཐུག་བསྡད་ཡོད་རེད། རྒྱ་བོད་བར་གྱི་ས་མཚམས་ཀྱི་ལུང་པ་མང་པོ་ཅིག་གི་མིང་དང་ཅིག་ཡར་མར་བཤད་བསྡད་ཡ་དེ་བརྒྱ་ཆ་ནས་བགོས་པ་ཡིན་ན་ད་མང་ཆེ་བ་དེ་འདི་གི་ནང་ལོགས་ལ་ཆགས་བསྡད་ཀྱི་འདུག་བ། དེ་བྱས་ཡོང་དུས་ཆིན་ཧྲུའུ་གི་ཆིངས་ཡིག་ཡིན་ན་ཡང་འདྲ། ཨ་ནི་དེ་རྗེས་ཀྱི་ཁྲི་རལ་པ་ཅན་སྒང་གི་ཆིངས་ཡིག་ཡིན་ན་འདྲ། ད་དེ་གི་ནང་ལོགས་ནས་ས་མཚམས་དེ་བཤད་ཡོང་དུས། ཨ་ནི་ལོ་རྒྱུས་མཁས་པ་ཚོས་རགས་བཤད་བྱས་ཡོང་དུས་ག་ལབ་གི་འདུག་ཟེར་ན། ཨ་ནི་ལུང་ཡུག་དང་ཧའེ་ཤེ་དང་ད་གང་ལྟར་དེང་སང་གི་དབང་དུ་བྱས་པའི་ཀན་སུའུ་ཡན་ཆད་དེ་ཨ་ནི་བོད་ཀྱི་ཁོངས་གཏོགས་ཡིན་པ་ཐང་གིས་ངོས་ལེན་བྱས་པ། ཆིངས་ཡིག་དེ་ཚོའི་སྐབས་སུ། འོ་དེ་བཤད་ཀྱི་འདུག་བ། དེ་ཡིན་དུས་ཀན་སུའུ་ཟེར་ཡ་དེ་ད་འདི་རེད་དེ་ཡོད་རེད། ཀན་སུའུ་དེ་ད་ལྟ་ས་ཁྲ་ནང་ཕར་བལྟས་པ་ནང་བཞིན་ཡོད་མ་རེད་ད། ལྷོ་ཀོ་རི་ཡ་གི་ལྡབ་བཞི་ལྷག་ཙམ་ཅིག་ཡོད་རེད། ལྷོ་བྱང་ཀོ་རི་ཡ་གཉིས་ཚུར་བསྡོམས་པའི་ལྡབ་གཉིས་ཡོད་རེད། ད་ཀན་སུའུ་ཟེར་དེང་སང་དབང་དུ་བྱས་པའི་ཀན་སུའུ་འདི། འོ་དེ་འདྲ་དཔེ་ས་རྒྱ་ཆེན་པོ་རེད་བ། བྱས་ཙང་ཀན་སུའུ་གི་ས་ཆ་དེ་ནི་བོད་ཀྱི་བདག་དབང་གི་འོག་ལ་ཐང་གིས་ཁས་ལེན་པ་རེད་ཟེར། ད་ཆེ་ཐང་འདི་དེ་ནས་ཤེས་ཀྱི་ཡོད་རེད། ཡིན་ན་ཡང་ད་ཀན་སུའུ་དེ་ལས་དེ་ས་ཁྲ་དེ་ལྟ་ད། འདི་ལས་མ་སྔ་མ་འདྲ་བོ་ཅིག་འདུག་དེ་ཡང་མ་དཔེ་ཐག་རིང་པོ་ཡོད་རེད། ནི་ད་འདོད་རྒྱ་ཕྱི་བོད་ཕྱི་གི་ས་མཚམས་འབྱེད་པའི་ཆིངས་ཡིག་བཞག་པའི་གི་ལོ་དེ་ག་རང་ལས་ས་ཆ་འདི་ལ་བོད་དམག་མང་པོ་བསྡད་ཡོད་པའི་སྐོར་གསལ་གྱི་འདུག་ཟེར་ས་གི་ས་ཆ་དེ་འདི་རེད། ད་འདི་གི་སྤ་རོ་གི་དཀར་པོ་དེ་ལས་ད་ལྟ་མི་ཉག་གི་ས་ཆ་དེ་ཡོང་གི་ཡོད་རེད། ནག་ཤི་ཡིན་ན་ཅིག་ལབ་འདུག་བ། འོ་དེ་གི་ཞིང་ཆེན་དེ་ཡོང་ནས་ད་དེ་ཡན་ཆད་དེ་གི་དེ་ནང་སོག་དང་དེ་ནས་ཕྱི་སོག་དང་ཡར་ཐོག་འགྲོ་གི་རེད་བ། ད་འདི་གི་འདི་ལྷོ་གི་ཕྱོགས་གི་ད་ལྟ་དཀར་པོ་ཆགས་འདུག་སྟོང་པ་དེ་ཚོ་དེ་ཡང་ཧྲན་ཤི་ཆགས་གི་ཡོད་རེད། ད་ལྟ་རྒྱ་ནག་གི་རྒྱལ་ས་ཁྲང་ཨན་ཡོད་ས་གི་མངའ་སྡེ་ཅིག་ཡོད་རེད་བ། ཧྲན་ཤི་འདྲ་བོ་ཅིག་ལབ་གི་འདུག་བསམ་སོང་། འོ་དེ་རེད། དེ་ཡིན་དུས་ཧྲན་ཤི་དང་ཀན་སུའུ་གཉིས་ཀྱི་བར་གྱི་རི་རྒྱུད་ཟེར་ཡོང་དུས་སྨད་ཀྱི་འདི་འདི་གི་གོ་གི་ཡོད་རེད་མ་གཏོགས། ཡང་ཧྲན་ཤི་འདི་གང་གི་རྡོག་རྡོག་དེ་གི་ཕར་ནང་ལ་ཕར་ཕར་ཅིག་དེ་འགྲོ་གི་ཡོད་མ་རེད། འོ་དེ་ནི་འགའ་འདྲ་ཅིག་རེད། ད་དེང་སང་གི་དབང་དུ་བྱས་པའི་ཀན་སུའུ་གི་ནང་ལོགས་ལ་ནི་བོད་པ་གི་ས་ཁུལ་ད་འདི་ཆ་ལ་རྡོག་སུ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། བསང་ཆུ་བླ་བྲང་གི་ཕྱོགས་འདི་ཨ་མདོ་བླ་བྲང་ཡོད་བ། འདི་ཕལ་ཆེར་རྫོང་ཁག་དྲུག་བདུན་ཅིག་ཡོད་བསམ་སོང་། གཙོས་གྲོང་ཁྱེར་དེ་ལྟེ་བ་བྱས་པའི་ཆུ་བཞི་ལྔ་ཅིག་ཡོད་རེད། བསང་ཆུ། འབྲུག་ཆུ། ཀླུ་ཆུ། རྨ་ཆུ། རྫོང་བཞི་བཅས། ད་དེ་ནས་ཐེ་བོ་དང་ཅོ་ནེ་ལ་སོགས་མང་པོ་ཡོད། ད་འདུག་སེ་བྱས་ད་འདུག་སེ་བྱས་ནས་མཚོ་སྔོན་པོ་ནས་བྱས་ནས་ད་ལྟ་མཚོ་སྔོན་པོའི་བྱང་ཕྱོགས་ད་ཏུན་ཧོང་ཕྱོགས་ཐུག་ཡོད་རེད་བ། ད་ཏུན་ཧོང་གི་ཁ་ཐུག་དེ་ནས་ཀན་སུའུ་དང་དེང་སང་གི་དབང་དུ་བྱས་པའི་ཤིན་ཅང་གཉིས་ཀྱི་ས་མཚམས་དེ་འབྱེད་ཀྱི་ཡོད་རེད་བ། འདུག་སེ་བྱས་བྱས་ནས་ད་ང་ཚོ་བོད་བཙན་པོའི་སྐབས་ཀྱི་ཤར་ཕྱོགས་ཀྱི་ས་མཚམས་དེ་ངོས་འཛིན་བྱེད་ཡ་ཅིག་ཆགས་ཀྱི་འདུག་ཟེར། ད་དེ་མཛུབ་མོ་རུ་སྟོན་ཙམ་གྱི་ཆགས་ཡོད་ན་མ་གཏོགས་ངས་ཞིབ་ཕྲ་དེ་ཞུ་ཐུབ་ཀྱི་མི་འདུག་གོ། དུས་ཚོད་དང་ཡིག་ཆ་དང་ཨ་ནི་འདི་འདྲའི་ཤེས་འདུག་དགོས་ན་དེ་ཤེས་ཡ་དང་ཁ་ནས་བཤད་པ་དང་ལག་པས་ལས་ཡ་དེ་ཚོ་དེ་ཏོག་ཙམ་ཁག་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ཡིན་ན་ཡང་ད་མ་ཤེས་ལས་ལས་དྲག་ཙམ་ཅིག་གོ་མཁན་ཅིག་ཡིན་ན་ཡང་དེ་སྔ་ཕན་ཆད་གོ་མ་མྱོང་བ་ལས་ད་ཏོག་ཙམ་དྲག་ཙམ་ཅིག་ངས་ཆགས་ཀྱི་རེད་བསམ་ནས། ད་མི་ཆུང་ཁོག་བསམ་ཆེ་ཟེར་གྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ངས་མར་ཅིག་ཞུ་བཞིན་ཡོད། ཨ་ནི་རྩ་བའི་ངས་གོང་དུ་བསྟན་བཞག་པའི་གི་ལོ་རྒྱུས་སྨྲ་བ་དེ་ཚོ་གིས་བྲིས་བཞག་པའི་གི་ད་ས་ཁྲ་ཅིག་ཡོད་རེད་བ། འོ་དེ་ཚོ་ལ་ཡག་པོ་གཟིགས་དང་། ཁོ་དབྱིན་ཇི་འདོན་མི་ཤེས་མཁན་ཅིག་ཕལ་ཆེར་ཡོད་ཀྱི་མ་རེད། དེ་ཡིན་དུས་ཨ་ནི་ཞིབ་ཕྲ་བྱས་ནས་ས་ཁྲ་ཅིག་མར་གདིང་ནས་བཏིང་། ཨ་ནི་དེའི་ཁ་ལ་གཟིགས། ཨ་ནི་ས་ཁྲ་དེ་གི་ཐོག་ནས་ཕར་གུ་གལ་ས་ཁྲ་ནང་ལ་ཕྱིན་པ་ཡིན་ན་ཨ་ནི་ས་ཁྲ་ལས་བྲིས་དང་དེ་འདྲའི་གི་ཐོག་ནས་ཆུ་རྒྱུད་རི་རྒྱུད་དང་ས་ཡི་ཁྱབ་ཡུལ་དེང་སང་གི་གྲོང་ཁྱེར་ཆེ་ཆུང་ལ་སོགས་པ་ད་ཚང་མ་ལྟ་ཐུབ་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ཡིན། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།